སྙན་སྒྲོན་དང་ཞིབ་བཤེར་ལས་དོན་ཀ་པ་ཕྱི་དྲིལ་ལས་ཁུངས་མ་ལག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་ལྷག་འཕྲོས་རྣམས་བདུན་ཕྲག་འདིའི་རེས་གཟའ་ལྷག་པ་ནས་དེ་རིང་བར་ཉིན་གྲངས་བཞིའི་རིང་ཚོགས་ཡོད་པ་དང་། དེ་རིང་ཚོགས་དུས་མཐའ་མའི་གི་ལས་རིམ་ཐོག་ལ་ཕྱི་དྲིལ་དང་འཕྲོད་བསྟེན་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་དང་འཛིན་སྐྱོང་ནས་ལན་འདེབས་གསལ་བཤད་སོགས་གནང་ཡོད། དྲ་ཐོག་དང་ཕྱོགས་བསྐྱོད་སྐབས་དང་། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཐོག་ཕེབས་པའི་སྐབས་ལ་སྤྱི་འཐུས་20ལྷག་ནས་ཆ་ཤས་བླངས་ཏེ། ཁག་ཅིག་གིས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་གཞིའི་སྐོར་བཀའ་འདྲི་ཞུས་སོང་། ཞུ་གཏུག་གི་ལས་རུ་ཁག་ཚན་པ་རྦད་དེ་36ཅིག་འདུག་བཙུགས་ཐུབ་པ། མི་འབོར་གྱི་ཆ་ནས་ཡིན་ན་500བརྒལ་བ། དང་བླངས་བོད་དོན་ཞུ་གཏུག་ཟེར་ཡ་དེ་སྤུ་གུ་རྒྱལ་སྤྱིའི་ཐོག་ལ་དང་གཞུང་ལ་ཡ་ཏོག་ཙམ་ལས་འགུལ་སྤེལ་ཐུབ་མཁན་གང་ག་དེ། ང་ཚོའི་གཞུང་གིས་བྱས་ཡིན་མདོག་མདོག་འདྲ་ཅིག་རྣམ་འགྱུར་བསྟན་ས་འདྲ་ཅིག་རེད་ཤག་མ་གཏོགས། དེ་ལ་འཛུལ་ཞུགས་བྱེད་མཁན་སྤུ་གུ་གང་ག་རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ་གི་ཚོགས་མི། ཡང་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་མི་དེ་འདྲའི་ནང་བཞིན་ལས་འགུལ་སྤེལ་མཁན་རྐྱང་རྐྱང་རེད་འདུག་བི་ཊེག་གི་ཚོགས་མི། བོད་དོན་དང་བླངས་ཞུ་གཏུག་གི་ཚོགས་མི་521ཡོད་ཞུས་པ་འདི། ད་ལས་འགུལ་སྤེལ་ཐུབ་མཁན་རྐྱང་རྐྱང་ཞིག་འདི་ནང་ལ་བསྡོམས་བརྒྱབ་ནས་ཁྱེར་ཤག་འདི། འདི་དངོས་ཡོད་གནས་ཚུལ་མ་རེད་ཟེར་ནས་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་ན། ཚོགས་མི་དེ་ཚོ་གིས་སོ་སོ་གི་རང་དབང་གི་ཐོག་ནས། སོ་སོ་དང་བླངས་ཀྱི་ཐོག་ནས་ང་ཚོ་དེ་ལ་འགེངས་ཤོག་ཅིག་རྒྱག་ཡ་ཡོད་རེད། ཨ་ནི་འདི་རྒྱག་པའི་ཐོག་ནས་ཚོགས་མི་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ང་ཚོ་གི་མི་ལས་འགུལ་པ་ཅིག་ཨེ་འདྲ་ཅིག་ཡོད་བསྡད་པ་ཅིག་མིང་འདི་ང་ཚོ་འདི་ཐོ་གཞུང་ནང་ལ་བཅུག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཚང་མ་དང་བླངས་ཀྱི་ཐོག་ནས་འཛུལ་ཞུགས་གནང་པ་དེ་ཚོ་ད་ལྟ་521རྒྱལ་ཁབ་18ནས། ང་ཚོ་གི་དེ་ལ་ཡ་གཞོན་སྐྱེས་ཡིན་ན་རེད། ད་བོད་མི་སུ་འདྲ་ཅིག་ཡིན་ན་དེ་ལ་ཆབ་སྲིད་ཀྱི་ནང་ལ་ཡ་ཞུ་གཏུག་བྱེད་ཡ་རེད། ཆ་ཤས་ལེན་ཡ་གི་སྡིངས་ཆ་ཅིག་ང་ཚོ་གི་བསྐྲུན་ཡོད་རེད། མ་ཟད་ཁག་ཅིག་གིས་སློབ་གྲྭ་ཁག་ཏུ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཟབ་སྦྱོང་གནང་བཞིན་པའི་གནད་དོན་དང་། དོན་གཅོད་ཁག་གི་ལས་དོན། ཨ་མི་རི་ཀའི་གྲོས་ཚོགས་ནང་ལ་འགྲོ་བཞིན་པའི་བོད་དོན་ཁྲིམས་འཆར་གྱི་གནས་བབ་སོགས་གནད་དོན་མི་ཉུང་བ་ཞིག་གི་ཐོག་ལ་དྲི་རྩད་དང་བཀའ་བློན་མཆོག་ནས་ལན་འདེབས་གསལ་བཤད་སོགས་གནང་ཡོད། ང་རང་ཚོ་གི་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་སྤེལ་ཡིན་ཟེར་ཡ་མང་པོ་ཞིག་ཡང་ནས་ཡང་དུ་བཏང་བསྡད་ཀྱི་འདུག་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་དབུ་མའི་ལམ་གྱི་གོ་རྟོགས་ཡང་ནས་ཡང་དུ་སྤེལ་དགོས་ཡ་གི་རྒྱུ་མཚན་དགོས་པ་དམིགས་ཡུལ་འདྲ་བོ་ག་རེ་མཐོང་གི་ཡོད་ན། ད་ལྟ་བར་དུ་ང་ཚོ་ད་འདི་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཁག་ནང་ལ། ད་འདི་ནང་ནས་དམིགས་བསལ་གྱི་ང་ཚོ་འཛིན་གྲྭ་11དེ་ཚོ་ལ་ཡ། འཛིན་གྲྭ་11བྱེད་དུས་འཛིན་གྲྭ་10པ་སྤུ་གུ་དེ་ཚོ་ལ་ཡང་ཡིག་ཚད་གནད་འགག་ཆེན་པོ་དང་། དེ་ནང་བཞིན་འཛིན་གྲྭ་12དང་10པ་ལ་ཁྱད་སྡོད་དུས་སྒང་ལ་11དེ་ཏོག་ཙམ་ཅིག་ད་གུ་ཡངས་ང་འདྲ་བོ་ཅིག་བརྩིས་ནས། ད་ཁོ་ཚོ་ལ་ད་ལྟ་བར་དུ་ཨ་ནི་ཅིག་སློབ་གྲྭ་གི་སློབ་དགེ་དང་དེ་ནང་བཞིན་འཛིན་སྐྱོང་དང་ཨ་ནི་བཀའ་བསྡུར་གནང་པའི་ཐོག་ནས། དབུ་མའི་ལམ་གྱི་ཟབ་སྦྱོང་དང་གོ་རྟོགས་ད་འདི་འདྲ་ཅིག་ལས་རིམ་ཅིག་སྤེལ་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ང་རང་ཚོ་བོད་མིའི་སྒྲིག་འཛུགས་སྲིད་བྱུས་རེད་གསུངས་བྱས་དེ་འདྲ་གནང་གི་ཡོད་པ་ན། ངའི་བསམ་པ་ལངས་ཕྱོགས་གཞན་པ་དེ་ཚོའི་སྐོར་ལ་སློབ་གྲྭ་ནང་ལོགས་ལ་གསལ་བཤད་བྱེད་ཡས་ཀྱི་སློབ་ཕྲུག་ལ་གོ་སྐབས་ཅིག་ཕུལ་དགོས་རེད་བསམ་གྱི་འདུག་སློབ་གྲྭ་ཁག་ནང་ལ་ག་རེ་གནང་དང་མ་གནང་དེ་ད་འདི་སློབ་གྲྭ་གི་གཙོ་འཛིན་པ་རྣམ་པ་དང་། ཨ་ནི་འཛིན་སྐྱོང་འགན་འཛིན་རྣམ་པ། དེ་ནང་བཞིན་སློབ་དགེ་རྣམ་པ་ལ་ཡང་ཆགས་བསྡད་དུས་སྒང་ལ། ཨ་ནི་ལངས་ཕྱོགས་གཞན་པ་རྣམས་ལ་ཡང་གོ་སྐབས་གནང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་གཙོ་འཛིན་པ་རྣམ་པ་ཚོ་གིས་ཅིག་ཐུགས་ཐག་ཆོད་པ་ཡིན་ན། ཨ་ནི་འདི་ཅིག་གོ་སྐབས་ཚང་མ་ལ་གཅིག་མཚུངས་ཀྱི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ད་ངས་འདི་སྔོན་ནས་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ང་ཚོ་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་འཛིན་གྲྭ་11གི་སློབ་ཕྲུག་རྣམ་པ་ལ་ཕུལ་བའི་གི་གནས་སྟངས་ཅིག་ད་ལྟ་བར་དུ་ཅིག་ང་ཚོ་འགྲོ་བ་ཅིག་ཆགས་བསྡད་རེད། ད་ད་ལན་ནས་ང་ཚོ་མཐོ་སློབ་ཁག་ལ་ཕུལ་བའི་གི་འཆར་གཞི་ང་ཚོ་བང་བསྒྲིགས་ཡོད་ཟེར་འདི་ཞུ་ཡ་ཡིན། སོ་སོའི་ངོས་ནས་ཡང་འདི་ག་རང་ལ་ཚོར་བ་རྣོན་པོ་ཡོད་ཟེར་ནས་ཞུ་ཡ་ཡིན། འདི་སོང་ཙང་ང་རང་ཚོ་ད་དུས་ལ་བབ་མེད་ན་བསམ་ནས་ང་རང་ཚོ་གི་ལམ་ཕྱོགས་འདི་ད་རང་བཙན་གྱི་ཐོག་ལ་འགྲོ་ན་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། འདི་དབུ་མའི་ལམ་གྱི་བརྗོད་བྱ་འདི་རྒྱལ་སྤྱིའི་གི་མིག་གིས་མགོ་ཚོས་དགོས་འདུག་ད་འདི་ང་ཚོའི་གི་ཁ་ཞེ་གཉིས་མེད་དང་ཕྱོགས་གཉིས་ཀ་ལ་བསམ་བློ་བཏང་ནས་སྲིད་བྱུས་འདི་བཏོན་པ་འདི་རྒྱལ་སྤྱི་གིས་ཧ་གོ་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ཟེར་འདི་ཞུ་ཡ་གཅིག་ཡིན། ད་ལྟ་དམིགས་བསལ་གྱི་ད་ལྟ་ཨ་རི་དོན་གཅོད་འདྲ་བོ་ཅིག་ཡིན་ན། ད་ལྟ་གཏམ་བཟང་གི་གནས་ཚུལ་ཅིག་ཆགས་ཡོད་རེད། ཨ་རིའི་གྲོས་ཚོགས་ཀྱི་ནང་འོག་མའི་ནང་ལ་ང་ཚོའི་གི་བོད་དོན་སྒང་ལ་གྲོས་ཆོད་ཁྲིམས་འཆར་གྱི་གྲོས་ཆོད་ཅིག་བསྣམས་ཕེབས་རེད་བ། འདི་གོང་མ་ལ་འགྲོ་བྱས་ནི་ཁོ་ཁྲིམས་འཆར་ཅིག་ཆགས་ཀྱི་ཡོད་དུས། ད་ལྟ་ད་ངའི་དྲི་བ་འདི་གོང་མ་ལ་ཕེབས་ཡ་ཐོག་ལ་ང་ཚོའི་གི་ད་རེ་བ་ག་ཚོད་འདུག་གྲོས་ཚོགས་གོང་མའི་ནང་ལ་ཨ་ནི་ཕེབས་ཡག་གི་རེ་བ་ག་ཚོད་ཡོད་གསུང་གི་འདུག་ད་འདིའི་ཐོག་ལ་ད་ངས་ཀྱི་ད་ལྟ་དེ་ཞུས་ན། ད་དེ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཡོད་དུས་སྒང་ལ། དཔལ་ལྡན་སྲིད་སྐྱོང་མཆོག་ད་མགྱོགས་པོ་ཕར་ད་ལྟ་ཨ་རི་ལ་ཕེབས་ཡ་རེད། ཨ་ནི་དེ་གི་ཆེད་དུ་འབད་བརྩོན་གྱི་ཆེད་དུ་ཕེབས་ཡ་རེད། ད་རེ་བ་ག་ཚོད་ཡོད་མེད་ལབ་ཡ་དེ། སྤྱིར་བཏང་ད་ལྟ་ཨ་རི་གི་ནང་ལ་ཡ་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན། ད་ཕྱོགས་གཉིས་ཀ་གི་ཚོགས་པ་གཉིས་ཀ་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དུས། ད་རེ་བ་ད་ང་ཚོ་རྒྱབ་ཆོག་གི་རེད་བསམ་དྲན་གྱི་འདུག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་དེ་ཚོ་གིས་ ཅིག་ཆོས་དང་རིག་གཞུང་གི་ཐོག་ནས་ཡང་ཨ་ནི་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་དེ་ཚོ་ལ་ཡང་ཕན་ཚུན་བརྗེ་ལེན་ཡིན་ན་རེད། གོ་རྟོགས་སྤེལ་ཡ་ཡིན་ན་རེད། འབྲེལ་ལམ་བྱེད་ཡ་དེ་ཚོ་ཧ་ལས་པའི་གལ་ཆེན་པོ་ཞིག་མཐོང་གི་འདུག་ཅེས་བྱས་འདི་གཅིག་ཞུ་ཡ་ཡིན། ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕྱིའི་རྒྱལ་ཁབ་ཁག་ལ་བོད་དོན་དྲིལ་བསྒྲགས་ཐོག་ལ་མང་པོ་ཕེབས་གནང་གི་འདུག་ཨ་ནི་ད་དུང་ཡང་དེ་ལས་མང་ཙམ་ཕེབས་དགོས་ཀྱི་ འདུག་གཞི་རྩའི་དེ་རིང་ལས་བསྡོམས་དང་འབྲེལ་བའི་ལས་རིམ་ཐོག་མ་ཕེབས་པའི་གོང་ལ་སྨན་རྩིས་ཁང་གི་མིང་བྱང་དང་འབྲེལ་བའི་སྐར་རྟགས་ཅན་གྱི་དྲི་བ་ཞིག་ཕེབས་པ་ལ་འཛིན་སྐྱོང་ནས་ལན་འདེབས་དང་སྤྱི་འཐུས་10་ཙམ་ནས་བགྲོ་གླེང་གི་ཆ་ཤས་བླངས་ཡོད། འདི་གི་ཐག་གཅོད་མ་བྱེད་སྔོན་ནས་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཡིན་ཚུལ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད་ཟེར་ནས། དེ་འདྲ་ཅིག་གང་འགྲོ་དགོས་ཀྱི་རེད་པས། འདི་འདྲ་ཅིག་འགྲོ་བ་ཡིན་ན། རྒྱ་གར་གཞུང་ལ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་དེ་ཚོའི་གི་ལས་ཀ་བྱེད་སྟངས་ཚོ་རྒྱ་གར་གཞུང་གི་ཡུལ་ཁྲིམས་ནང་བཞིན་བྱས་ནས་ང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོ་སྒང་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་འདུག་ང་ཚོ་ད་ལྟ་བཙན་བྱོལ་བའི་གི་གཞུང་ཅིག་རེད། ཕྱོགས་མཚུངས་འདས་པའི་ལས་ཉིན་ཁྲོད་ཀྱི་གནས་ཚུལ་ཆེ་གྲས་ཁག་ཅིག་ཟུར་འདོན་ཞུས་པ་ཡིན་ན། བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཐོག་བགྲོ་གླེང་གནང་པའི་སྐབས་ལ་ཨོ་སི་ཀྲོ་ལི་ཡ་བོད་མི་གཞིས་སྤོས་ཀྱི་ལས་གཞིའི་ཐོག་བཀའ་འདྲི་ཞུ་མཁན་ཁག་ཅིག་བྱུང་ཡོད། ཨོ་སི་ཀྲོ་ལི་ཡ་ལ་ཡིན་ནའི་ཅིག་འགྲོ་ཐུབ་ན་བྱས་ནས་རེ་བ་བྱས་ཏེ་ངས་མང་པོ་རེད། ལྷག་པར་དུ་ཚོགས་ཆུང་ནས་ངོ་ཤེས་བྱུང་པ་དང་། ད་ཧ་ལམ་ད་མགྱོགས་པོ་འགྲོ་ཡ་ཡིན་བསམ་བསམ་འདྲ་བོ་ཅིག་བྱས་རྗེས་ནས། ཨ་ནི་སོ་སོའི་ཚོང་ཡོང་ནས་སྒོ་བརྒྱབ། དེ་འདྲས་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་འདི་རིགས་དེ་རྩ་བ་ཉིད་ནས་གནང་རྒྱུ་མི་འདུག་མ་གནང་རོགས་གནང་ཟེར་ནས་སྡིངས་ཆ་དེའི་བརྒྱུད་ནས་ཡང་འབོད་སྐུལ་ཞུ་འདོད་བྱུང་། ཨོ་སི་ཁྲུ་ལི་ཡ་ང་ཚོ་སྐྱབས་བཅོལ་བཏང་ཡག་གི་གནས་སྟངས་ཅིག་ཡོད་དེ་རེད། བྱས་ཙང་དེའི་གནས་སྟངས་དེ་སྐོར་ནས་འདི་ལས་བསྡོམས་ནང་ལ་ད་སྐད་འཁོད་མི་འདུག་སྟེ་2022་ཀྱི་ཕྱི་ཟླ་ཕལ་ཆེར་དྲུག་པ་གི་ཚེས་གང་རུང་15་16་དེ་འདྲ་བྱས་ས། དེའི་སྐབས་ལ་རྒྱན་བརྒྱབ་ནས་མི་30་ཅིག་བཏང་ཡག་གི་ཐག་ཆོད་སོང་། དེ་ཚུན་ཆོད་ནས་གང་ལྟར་བཀའ་ཤག་སྐབས་དེ་ལ་གཞན་དག་གཅིག་ཀྱང་ཐབས་ཤེས་གནང་མེད་པ་གི་ཐུབ་མེད་པ་གི་བཟོ་ལྟ་འདྲ་བོ་ཞིག་དེ་འདྲ་ཡོད་རེད། 2022་ཀྱི་བཀའ་ཤག་དེ་ཕེབས་ཚར་བའི་གི་རྗེས་ལ་རེད། 2022་ཀྱི་སྤྱི་ཟླ་གཉིས་པ་ནང་ལ་56། སྤྱི་ཟླ་གསུམ་པ་ནང་ལ་བདུན། ལྔ་པ་ལ་ལྔ། བཞི་པ་ལ་ལྔ། ལྔ་པ་ལ་གཅིག་དྲུག་པ་ལ་གཉིས། བདུན་པ་ལ་10། བརྒྱད་པ་ལ་བདུན། དགུ་པ་ལ་11། 10་པ་ནང་ལ་བདུན། དེ་ནས་སྤྱི་ཟླ་12་པ་ནང་ལ་མི་བཞི་བྱས་ནས་བསྡོམས་བྱས་ནས་ཉི་མ་ལྷག་བསྡད་རྒྱུ་110་ཅིག་ཕེབས་ཐུབ་པའི་གི་གནས་སྟངས་ཅིག་བྱུང་ཡོད་ཟེར་ནས་གྲོས་ཚོགས་ལ་སྙན་སེང་ཞུ་ཡ་གཅིག་དང་། དེ་ནང་བཞིན་གྱི་2023་གྱི་ནང་ལ་ཨ་ནི་ཡང་འཕྲོས་ལྷག་མ་དང་30་ནང་ནས་ཡོད་པ་དང་དེ་གས་དེ་བྱས་ཡོང་དུས་ལ་ཟླ་བ་རེ་རེ་བྱས་ནས་ཞུ་མ་དགོས་ཐོག་ནས་58་ཅིག་ཕེབས་ཐུབ་པའི་གི་གནས་སྟངས་བྱུང་སོང་ཟེར་ནས་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཡིན། དེ་ནང་བཞིན་ད་ལྟའི་ད་ཅིག་ད་ལྟ་ཡིན་ནའི་རེད། སྤྱི་ཟླ་དང་པོ་ནང་ལ་ཕེབས་མཁན་བྱུང་སོང་། ད་ལྟ་ཅིག་ལྷག་བསྡད་རྒྱུ་དེ་གས་དེ་ཡིན་ནའི་མ་ལྷག་པ་བྱས་ནས་ཨ་ནི་ཚང་མ་ཅིག་ཕེབས་ཐུབ་ཡག་གི་ཐབས་ཤེས་དང་འབད་བརྩོན་ང་ཚོ་ཞུ་བཞིན་ཡིན། སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་གི་ས་ཁང་སྒྲིག་གཞི་དེ་ལམ་ལྷོང་ཡོང་བ་བྱས་ཏེ་ནི་ཨོ་སི་ཁྲུ་ལི་ཡ་ལ་ད་ལྟ་མ་བཏང་བ་ཅིག་འདུག་སེ་བཀག་བཞག་ཡོད་རེད་ཟེར་ནས་དེ། དེ་ཡིན་པ་ཡིན་ན་ཧང་སང་ཡག་སྐད་ཆ་རེད། འདི་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ནས་གསལ་པོ་ཞུ་རྒྱུ་ཡིན། དེ་འདྲས་ཀྱི་དོགས་སེམས། དེ་འདྲས་ཀྱི་དཀྲུག་ཤིང་བཟོ་མཁན་སུ་ཡིན་པ་ཡིན་ནའི་རྩ་བ་ཉིད་ནས་འདི་འདྲས་མ་གནང་རོགས་གནང་ཟེར་ནས་ཞུ་འདོད་བྱུང་། ད་འདི་ངས་སྙིང་བསྡུས་ཅིག་གཅིག་པོ་ཞུ་གི་ཡོད་མ་གཏོགས་དོན་ཐོག་ནས་གནད་འགག་ག་པར་ཐུག་ཡོད་རེད་དེ་ཚོའི་ཐོག་ནས་ངས་ད་ལྟ་ཞུ་གི་མེད། གང་ཡིན་ཟེར་ན། ལས་གཞི་འདི་འགག་ན་བསམ་མཁན་གྱི་ཡོད་རེད་པས་ཟེར་ན་ཏན་ཏན་ཡོད་ས་རེད། དེ་ཡིན་ཙང་འདི་གི་གཅིག་བྱེད་རོགས་བྱེད་ཀྱི་འདུག་འདི་གི་འདི་རེད་འདུག་མི་འདུག་ང་ཚོ་ཐབས་ཤེས་འདི་ནས་བྱེད་ཀྱི་ཡོད་མེད་ཟེར་ནས་ངས་དེ་རིང་ཞུ་གི་མེད་དེ། དུས་གཅིག་སླེབས་ཀྱི་རེད། གཏམ་བཟང་མཉམ་དུ་ལ་ཞུ་ཡ་ཡོང་བའི་གི་སྨོན་ལམ་སེམས་གཏིང་ནས་རྒྱབ་ཀྱི་ཡོད། དེ་ཡིན་ཙང་ལས་གཞི་གཞན་ཅིག་ཡོང་ཐབས་ཀྱི་ཆེད་དུ་ལ་ཅིག་བྱེད་ཀྱི་ཡོད་རེད་ལབ་ནས་མ་དྲན་རོགས་བྱེད། མ་བསམ་རོགས་བྱེད། རྩ་བ་ཉིད་ནས་མེད་ཟེར་ནས་གསལ་པོ་བྱས་ནས་ཞུ་འདོད་བྱུང་། བཀའ་འདྲི་ཞུ་ཡ་དེ་ལ་ཡང་སྐུ་སྲུང་བ་ནང་ལ་ཡང་རྒྱ་གར་དང་བོད་པ་གཉིས་ཀ་ཡོད་རེད་བ། རྒྱ་གར་དང་བོད་པ་གཉིས་ཀ་སྐུ་སྲུང་བ་རེད་པས། བོད་པ་གཅིག་པོ་རེད། གལ་སྲིད་བོད་པ་གཅིག་པོ་ཡིན་ན་ཚང་མ་ལ་ཨ་ནི་བརྟག་དཔྱད་མཉམ་དུ་དེ་འདྲ་བྱེད་ཐུབ་དགོས་དེ་གལ་ཆེན་པོ་འདུག། ཀྲུ་ཀྲུ་ནས་ དམག་སྒར་ནས་ཡོང་རྒྱུ་དང་ང་རང་ཚོ་རང་གི་སྐུ་སྲུང་དང་ཁ་ལོ་བ་ཆགས་ཀྱི་ཡོད་རེད། དྭ་ཕྲུག་རིགས་ལ་ང་རང་ཚོ་གི་ད་ལྟ་གཟུགས་པོ་བརྟག་དཔྱད་བྱེད་ཡ་དེ། ཡིན་ན་ཡང་ད་ལྟ་རྒྱ་གར་གཞུང་རང་གི་གཏན་འབེབས་འགྲོ་སྟངས་དེ་འདི་ལྟ་བུ་རང་ཅིག་འདུག་དེ་ཡིན་ཙང་དེའི་ཐོག་ལ་ཡང་ང་ཚོས་འདི་བྱེད་ཀྱི་ཡོད་དང་ཁོ་རང་ཚོ་འདི་ག་འདྲས་ཡིན་ན་ཟེར་ནས་ང་ཚོ་ཡང་བློ་འཚབ་གནང་དགོས་ཡག་གི་གནས་སྟངས་མི་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་བཞིན་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་དགེ་རྒན་གྱི་གསོལ་ཕོགས་དང་སློབ་གྲྭ་ཁག་གི་གནས་སྟངས་སོགས་གནད་དོན་མི་ཉུང་བ་ཞིག་གི་ཐོག་ལ་བགྲོ་གླེང་བྱུང་སོང་། གཏན་འཇགས་ཀྱི་ལས་བྱེད་དང་ཆོད་གན་གྱི་ལས་བྱེད་དེ་ཚོ་གཅིག་དེ་བར་ལམ་ལ་དངོས་གནས་དཀའ་ངལ་ཆེན་པོ་ཅིག་ཡོད་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་ད་རྒྱུ་ངན་དེ་དཀའ་ལས་ཡིན་ན་ཡང་ཏན་ཏན་དགེ་རྒན་གྱི་དཀའ་ངལ་དེ་སེལ་ཐབས་དེ་ཏན་ཏན་བྱེད་ཀྱི་ཡིན་ཞུ་ཡ་ཡིན། མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་སློབ་གྲྭའི་གི་ཕ་གིའི་དགེ་རྒན་ཚོ་གི་ལས་ཤག་རེད། སློབ་གྲྭའི་དེ་ཁང་པ་དེ་གའི་ཚང་མ་ལོ་ང་2022ལོར་ཕར་ཕྱིན་སླེབས་སོང་། དེའི་གནས་སྟངས་དེ་ཚོ་སྐྱོ་པོ་ཞེ་པོ་ཅིག་འདུག་ལས་ཤག་དང་དེ་གའི་ཚང་མའི་ཐད། ལས་ཤག་སྐྱོ་པོ་ཡོད་པ་དེ་མཐོང་ནས་ད་ཆ་ཨ་ནི་མེའོ་ཆོས་འཕེལ་གླིང་གི་ལས་ཤག་10བརྒྱབ་དང་རྒྱབ་བཞིན་པ་ཡིན། རྩོམ་ཡིག་འབྲི་མཁན་དེ་ཚོ་ལ་མཐོང་སྤྲད་དགོས། གང་ལྟར་ཁོ་ཤེས་ཡོན་གྱི་མི་སྣ་ཡིན་དུས་རྩོམ་ཡིག་དེ་གཅིག་ལ་དགེ་རྒན་དེ་ཚོ་3000བྱས་སློབ་མ་ནང་ལ་1300དེ་ཧ་ཅང་ཉུང་དྲགས་ཀྱི་འདུག་མ་འོངས་པ་འདི་ལ་མང་ཙམ་སྤྲད་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཟེར། པར་ཆ་དེ་ཉུང་དྲགས་ཤག་མང་བ་པར་གསུང་གི་འདུག་ཨ་ནི་ང་ཚོའི་རོགས་རམ་ཐབས་ཤེས་ཐུབ་པ་འདྲ་བྱས་ན། བཀའ་གནང་བ་ཞེས་གསུངས་པར་ཐབས་བྱེད་ཀྱི་ཡིན། རོགས་སྐྱོར་མ་རག་ན་ནི་ཡང་དེ་འདྲའི་ཕར་ཚུར་ལས་མ་སྲིད་པ་མ་རེད་ཞུ་ཡ་ཡིན། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལོགས་ལ་སློབ་གྲྭ་ག་ཚད་ཡོད་མེད་ངས་ཅི་མི་ཤེས་ཏེ། ཡིན་ནའི་དེང་བར་ད་ལྟའི་ཆ་ལ་ལས་དགེ་རྒན་ག་ཚད་ཡོད། ད་ལྟའི་ཆ་ནས་དགེ་རྒན་བདམས་པའི་དགེ་རྒན་ག་ཚད་ཡོད། ད་ལོ་ལོ་གཅིག་ནང་ལོགས་རྩ་དགོངས་ཞུ་བ་ག་ཚད་འགྲོ་སོང་། ད་ག་ནང་བཞིན་ལོ་གཅིག་ནང་ལོགས་ལ་གནས་སྤོ་ཕར་ཚུར་ཞུ་བ་ག་ཚད་འགྲོ་སོང་། དགེ་རྒན་མང་པོ་བོར་བརླག་ཕྱིན་པ་དེ་ང་ཚོ་དེ་འདྲའི་ཞིབ་འཇུག་བྱེད་པའི་ལུགས་སྲོལ་ཡང་ཡོད་མ་རེད། བྱེད་མཁན་ཡང་ཡོད་མ་རེད། དགེ་རྒན་རྩ་དགོངས་ཞུ་སྙིང་འདོད་ན་རྩ་དགོངས་ཞུ་ཆོག་གི་རེད། ཞུ་སྙིང་མ་འདོད་ན་ཞུ་ཆོག་གི་རེད། དེ་ལ་ཡང་ཤེས་རིག་ལས་ཁུངས་ཀྱི་བཀའ་བཏང་ཡ་ཁྱོན་ཡོད་མ་རེད། དེ་རང་དབང་100%ཡོད་རེད། ད་སམ་བྷོ་ཊ་ད་ལྟ་ཤེས་རིག་ལས་ཁུངས་ཀྱི་གནས་སྤར་གྱི་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེ་ནང་ཤེས་རིག་ནས་མི་གསུམ། ཤེས་རིག་བཀའ་བློན་དྲུང་ཆེ་དྲུང་འཕར། སམ་བྷོ་ཊ་ནས་འགན་འཛིན། འགན་འཛིན་གཞོན་པ། འཛིན་མཁན་གསུམ། བཀོད་སྒྲིག་ཚོགས་ཆུང་མི་དྲུག་གིས་ཆུ་ཚོད་མང་པོ་བསྡད་ནས་ཨ་ནི་གནས་སྤོས་བཏང་དགོས་ཡ་དེ་ཞིབ་འཇུག་བྱེད་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་གནས་སྤོས་བཏང་དགོས་ཡ་དེ་ཨིན་ཇི་ནང་ལ་administrative ground, public interest, request འདྲ་མི་འདྲ་གསུམ་ཡོད་རེད། མཚམས་རེ་སྒྲིག་འཛུགས་ལ་གི་དགོས་མཁོ་ལ་དཔག་པ་བྱས་ནས་ཞིབ་འཇུག་བྱས་ནས་གནས་སྤོས་བཏང་དགོས་ཡ་ཡོད་རེད། མཚམས་རེ་མཚམས་རེ་འགའ་ཞིག་གི་རེ་འདུན་བྱས་ནས་ས་ཆ་སྟོང་པ་ཡོད་པའི་དང་སློབ་ཚན་དེ་ཁ་ཐུག་བརྒྱབ་ནས་བཏང་དགོས་ཡ་དེ་འདྲ་ཡོད། གནས་སྤོས་བཏང་པའི་སྐབས་ལ་ད་གྲོས་ཚོགས་ར་བ་དེའི་ནང་ལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མྱོང་བའི་རེ་ཟུང་འདུག་བསམ་དྲན་གྱི་འདུག་སྒྲིག་འཛུགས་ཀྱི་ནང་བསྡད་ཚར་བའི་རྗེས་སུ་གནས་སྤོས་བཏང་ན་འགྲོ་རྐྱང་རེད་མ་གཏོགས་ང་གནས་སྤོས་འགྲོ་གི་མིན་ག་པར་ལ་ཡིན་ན་ཡོད་མ་རེད། གསོལ་ཕོགས་ཅིག་ཏག་ཏག་མེད་པ་ཡིན་ན་ཕྱག་ལས་གནང་ཡ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བོད་སློབ་འཛིན་ཚོགས་ཐེན་ཛིན་སློབ་གྲྭ་ཨ་ནི་མ་སུ་རི་བོད་ཁྱིམ་གྱི་དགེ་རྒན་ཚང་མ་གི་གསོལ་ཕོགས་ད་འགྲིག་ཅིག་ཡག་པོ་ཡོད། ཞེ་པོ་ཅིག་ཟེར་ད་འདོད་བློ་ཁེངས་པ་ཅིག་རྡ་ས་བོད་ཁྱིམ་གྱི་ལས་བྱེད་དེ་ཚོ་གསོལ་ཕོགས་དེ་ཉུང་དྲགས་ཤག་སེམས་ཁུར་དང་སེམས་ཤུགས་དང་ལྷག་བསམ་ག་ཚད་ཡོད་ན་མེད་ན། སོ་སོ་གི་མི་ཚང་གི་ཕྲུ་གུ་དང་མི་ཚང་ཅིག་སྐྱོང་དགོས་དེ་གསོལ་ཕོགས་དེ་ཉུང་དྲགས་ཤག་ངས་མཐའ་གཅིག་ཏུ་བཀའ་ཤག་ལ་ཞུས་པ་ཡིན། བོད་ཁྱིམ་གྱི་མཛད་གཙོ་རྣམ་པ་ལ་ཞུས་པ་ཡིན། ད་ཉེ་ཆར་ཟེར་ན་མི་འདུག་2023ལ་དགེ་རྒན་ལ་40%འཕར་རེད། དགེ་རྒན་མིན་པའི་ལས་བྱེད་ལ་38%འཕར་གནང་བ་རེད། 40དང་38འཕར་ནས་ཡང་ད་དུང་ཞེ་དྲག་སྐྱོ་པོ་རེད། དེ་འདྲ་སོང་ཙང་ཉེ་ཆར་རང་། ཉེ་ཆར་རང་། ཡང་ངས་རེ་འདུན་ཞུ་ཡིན། ད་རྡ་ས་བོད་ཁྱིམ་གྱི་ལས་བྱེད་དེ་ལས་བྱེད་ཀྱི་གསོལ་ཕོགས་དེ་ཁོ་རང་ཚོ་གི་ཕྱག་ལས་འདི་འདྲའི་འགན་ཆེན་པོ་བཞེས་ཀྱི་ཡོད་རེད། སྐུ་ལས་འདི་ག་ཚད་རྒྱག་གི་ཡོད་རེད། ད་འདི་སྤར་ཆ་དེ་དགོས་འདུག་ཉེ་ཆར་ཉི་མ་གསུམ་བཞི་སྔོན་ལ་ཡང་བསྐྱར་ཅིག་ཞུ་ཡས། བཀུར་འོས་སྤྱི་འཐུས་ཚོར་བ་རྣོ་པོའི་ངང་ནས་ཞུས་པ་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡང་ཞུ་ཡ་ཡིན། རྩ་བའི་གྲོས་ཚོགས་ཚོགས་དུས་དྲུག་པའི་འཕྲོ་སྐྱོང་གི་ལས་རིམ་ཁྲོད་ཉེ་ལམ་སྐུ་ཚེའི་འཕེན་པ་རྫོགས་པ་བོད་མི་མང་སྤྱི་འཐུས་ཟུར་པ་གྲའུ་དཔོན་རིན་ཆེན་ཚེ་རིང་ལགས་དང་སྤྱི་འཐུས་ཚོགས་གཞོན་ཟུར་པ་གྲྭ་ཕྱི་ཕུན་རབ་བློ་བཟང་དར་རྒྱས་ལགས། ཕྱི་དྲིལ་བཀའ་བློན་ཟུར་པ་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌའན་ཕའིན་སི་ཊིན་ལགས་བཅས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོའི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གཏན་འབེབས་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྒྱ་ནག་གི་སོ་ཉུལ་དང་ཐུག་འཕྲད་བྱས་ཡོད་མེད་ཀྱི་ཉེས་འཛུགས་བྱུང་བ་དེ་གཞི་མེད་ཡིན་པ་མངོན་གསལ། དེ་བཞིན་ནང་སྲིད་དང་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ཐོག་བགྲོ་གླེང་སོགས་གནང་ཡོད། བར་ལམ་ང་ཚོ་ དེ་རིང་གྲོས་ཚོགས་ཀྱི་ལས་ཉིན་མཐའ་མ་དེ་བཞིན་ཕྱི་དྲོ་ཆུ་ཚོད་5་པའི་རྗེས་སུ་མུ་མཐུད་ཕར་འགྱངས་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་ཐོག་བགྲོ་གླེང་དང་ལན་འདེབས་གསལ་བཤད་གནང་པའི་རྗེས་ལ་ཚོགས་གཙོ་མཆོག་གིས་མཇུག་བསྡོམས་གསུང་བཤད་དང་སྦྲགས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་མཇུག་སྒྲིལ་གནང་ཡོད། ཁྱོན་བསྡོམས་རྩིས་ལོའི་ནང་སྒོར་འབུམ་16་དང་སྒོར་ཁྲི་2000་ཐམ་པ་འཚོ་སྣོན་སྦྱོར་སྤྲོད་ཞུས་ཡོད། གསུམ་པ།